House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! མཉམ་དུ་བསྡད། ལས་མ་འདི་རེད་ད་ལྟ། འོ་འདུག་ཟེར་ག་འདྲས་བྱིན་འདུག་འོ་དོ། བསྡད། དགེ་བཤེས་ལགས་དེ་ག་འདྲས་སྤྲོ་པོ་ཞུ་དོ། ད་དེ་རིང་གོང་གསལ་རང་དགེ་བཤེས་ལགས་སྐྱིད་པོ་སྤྲོ་པོ་ཞུ་ཡོད་ད་ང་ཚོ་མཉམ་དུ་ཆགས་ར། ལགས་སོ་འདི་ཡིན་ད་རྣམ་པ་ཚོ་ལེ་མོན་མིན་ཊི་ཟེར་ལེ་མོན་མིན་ཇུས། མིན་ཟེར་ན་ད་འདི་མ་ཧ་གོ་བ། ལེ་མོན་ཟེར་ན་ལིམ་བུ་རེད་བ། མིན་ལ་ནི་གཅིག་ཡོད་པ་ཞིམ་པོ་ཞིམ་པོ་ཞིག་ཁ་བའི་ནམ་རྒྱུན་ང་ཚོ། གཞན་དག་པོ་དི་ན་པོ་དི་ན་ཟེར་ཡོད་པ། རྒྱ་གར་པོ་དི་ན་ཟེར་བོད་པའི་ཁ་ལ་ཡོད་ན་གང་ཞིག་འོ་འདི་རེད། ལགས་སོ་རྣམ་པ་ཚོ་ག་འདྲའི་སྐྱིད་པོ་དེ་ལྟ་དང་རྡོག་གོ་ར་ཁ་ཁ་ར་རྣམ་རྟོག་བསམ་བློ་དེ་བཏང་པའི་ལྟ་དང་དེ་དགེ་བཤེས་ལགས་ག་འདྲའི་འདུག་དེ་བཞིན་ང་ཡང་ག་འདྲའི་འདུག་ད་འདྲ་མེད་གོ་ར་ཁྱེད་རང་ཚོ་ཁྱེད་རང་ཚོ་ས་དེ་ཀམ་ཕན་པ་ཅེ་ཉི་མ་ཚིམ་བསྡད་རྒྱུ་རེད། ང་ཚོ་ད་སྐྱིད་པོ་ཅིག་སླེབས་དེ་རག་ཟེར། དེ་འདྲའི་སྐོར་ར་རྒྱག་ཐུབ་པ་བྱེད་ཀྱི་རེད། ནང་ལ་འཛུལ་ཏུ་རུ་བཏང་དེ་ནི་ཆོ་ཡོད་མ་རེད། ལགས་སོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Yes. I'm just coming here. Yeah. You think this is just okay, yeah. It's part of this coffee shop, yeah? Yeah. And Okay. Okay. ཨོ་དེ་ང་ཚོ་དུ་བ་རི་ལ་ང་ལ་ཡ་དེ་ཀེ་ཧྥེ་ཆུང་ཆུང་ཡག་པོ་ཞིག་འདུག Just like གོ་བ་ཅེས་ཟེར་ནས་གོ་བ་ནང་བཞིན་འདུག་འདི་མིང་འདི་རེད་དེ་ལྟ་ར་སི་ན་དང་དེ་ངས་བོར་ཌི་ལ་པར་བྲིས་འདུག River Kaveri, River Kaveri Cafe, Estate, Honey Bee Down and Fish Pond and Orange Ground ལབ་ཞིག་འདུག་དེ། Coffee, pepper and banana, coca and ཚང་མ་འདུག་དེ། འོ་འདུག་ཟེར་ན། ཨ་ཅག་ད་ལྟ་སླེབས་ཡིན་པ། ད་ལྟ་སྐུ་ཞབས་དང་ཚོ་འཆམ་འཆམ་འདུག་སླེབས་པ་ཡིན། འདུག་ཟེར། इसीलिए हम यहाँ आया। ང་ཚོ་འདུག་ཟེར། ये बहुत व्यू अच्छा है, देखो, इस कैफे अंदर, fifth generations coffee from Roastery Cafe རེད་དོ། དཔེ་ཡག་པོ་འདུག་བསྡད་འདུག་ལ། དུ་བ་རི་འགྲོ་ས་ལམ་ཁ་ལ་འདུག་ཀེ་ཧྥེ་ཡག་པོ་ཞུས་འདུག་འོ་དེ་ཞེ་ད། ཨ་ནི་དེ་ཀེ་ཧྥེ་དེ་ཞེ་ད་ང་ཚོ་གོ་བ་འགྲོ་གི་འདུག་གོ་བ་ང་ཚོ་སེམ་ཡོད་པ་གོ་བ་གོ་བ་ཀ་ལང་གོ་ཊ། ཨ་ནི་དེ་ནས་ཕར་ང་ཚོ་ཨན་ཇུ་ན་འགྲོ་ས་ཞོག་ཨན་ཇུ་ན་དེ་འདྲ་བོ་ཞུས་འདུག་དེ། The same Anjuna जैसे जो हम लोग गोवा जो घूमने जाता ना अंजुना, वही सेम जैसे लग रहा है। वहाँ पर है, शिवा कैफे बोलते हैं क्या, ये सेम जैसे ये बना हुआ है इसने। अच्छा, अभी ये जो है हमारा दोबारा जाने का रास्ता में है कुशाल नगर इस साइड में जस्ट। हाँ, ये देखिए आप सब। ཡ་ཚང་མ་ད་དེ་ག་འདྲ་འདུག་ཡག་པོ་ཞུས་འདུག་ཨ་ནི་གལ་སྲིད་དེ་ནས་ཕར་འགྲོ་ཆོག་ཆོག་ར་བྱུང་བ་ཡིན་པ་ན། ཨ་ནི་དེ་ཀེ་ཧྥེ་དེ་ལ་གསོལ་ཇ་ལྷོད་ལྷོད་ཞུ་ཡ་འདུག་ཨོ་འདུག་ཞུས་ན་ཡང་རྣམ་པ་ཚོ་ལ་ཡ། ཨ་ནི་ལྷོད་ལྷོད་ཞུས་ན་ཨ་ནི་དེ་སུ་ཇ་མཆོད་ཇ་བོད་ཇ་ཇ་བོད་ཇ་དེ་སུ་མ་རེད། ཀོ་ཧྥི་དང་ཨ་ནི་སྤྱིར་བཏང་གི་ལེ་མོན་འདྲ་བོ་དང་ག་རེ་ཟེར། ཨ་ནི་ཟ་ཡ་དེ་ཚོ་ལེ་མོན་ཀེག་འདྲ་བོ་དང་འདྲ་མ་འདྲ་དང་ཀོ་ཧྥི་ཀེག་དང་ག་འདྲ་མ་འདྲ་འདུག་ཞུས་ཡ་ཡིན། ཨོ་དེ་དཔེ་ཚོང་ཁང་ཆུང་ཆུང་ཅན་ཞིང་པའི་སྒང་ཚབ་ཆེན་པོ་ཞུས་འདུག་ཨོ། ལོ་ཙཱ་ཡག་པོ་ཞུས་འདུག་ཞུས། ཨོ་དེ་སྲིད་རྣམ་པ་རྣམ་པ་ཚོ་དེ། ཨོ་ལགས་སོ། Everybody. ད་ངས་འདུག་སེ་ང་རང་ཚོ་བསྟན་རོགས་ཡ། ད་འདུག་སེ། ཨ་ནི་ད་རེས་ང་ཚོ་འདུག་སེ་ད་རེས་ཀུ་ཤུ་ལགས་ཚང་མ་གོང་གསལ་རོགས། ཨ་ནི་ཆབ་ཆ་ཕེབས་ཡིན་པ་དེ་ལས། ཨ་ནི་དེ་སེ་ད་མཉམ་དུ་མཉམ་ས་ལ་ཡོད། འོ་འདུག་སེ་རྣམ་པ། ཨོ་ཁེ། ད་བྱ་ཡིན་ད། ཨོ་ཁེ། See you then. མཉམ་དུ་དེ། ལས་མ་འདི་རེད་ད་ལ། འོ་འདུག་སེ་ག་འདྲས་ཕྱིན་འདུག་བ་དང་། དེ། དགེ་བཤེས་ལགས་དེ་ག་འདྲས་སྤྲོ་པོ་ཞུ་རོགས། ད་དེ་རིང་གོང་གསལ་རང་དགེ་བཤེས་ལགས་སྐྱིད་པོ་སྤྲོ་པོ་ཞུ་ཡོད་ད་ང་ཚོ་མཉམ་དུ་ཆགས་ལ། ལགས་སོ། དེ་ཡིན་ད་རྣམ་པ་ཚོ་ལེ་མོན་མིན་ཊི་ཟེར། ལེ་མོན་མིན་ཇུས། མིན་ཟེར་ན་ད་དེ་ཧ་གོ་བ། ལེ་མོན་ཟེར་ན་ལིམ་བུ་རེད་བ། མིན་ལ་ནི་གཅིག་ཡོད་པ། ཞིམ་པོ་ཞིམ་པོ་ཞིག་ཁ་གི་བ་ནམ་རྒྱུན་ང་ཚོ། གཞན་དག་པོ་དི་ན་པོ་དི་ན་ཟེར་གི་བ། རྒྱ་གར་པོ་དི་ན་ཟེར། བོད་པའི་ཁ་ལ་ཡོད་ན་གང་ཞིག་འོ་དེ་རེད། ལགས་སོ། ཨ་ནི་རྣམ་པ་ཚོ་ག་འདྲའི་སྐྱིད་པོ་དེ་ལྟ་དང་། རྡོ་སྐོར་ཁ་ཁ་ར་རྣམ་རྟོག་བསམ་བློ་དེ་བཏང་པའི་ལྟ་དང་དེ། དགེ་བཤེས་ལགས་ག་འདྲའི་འདུག་དེ་བཞིན་ང་ཡི་ག་འདྲའི་འདུག་ད་འདྲ་མེད་སྐོར་ཁྱེད་རང་ཚོ། ཁྱེད་རང་ཚོ་ས་དེ་ཀ་ཕན་པ་ཅེ། ཉི་མ་ཚིམ་བསྡད་རྒྱུར་ང་ཚོ་ད་སྐྱིད་པོ་ཅིག་སླེབས་བསྡད་རོགས་ཟེར། དེ་འདྲའི་སྐོར་རྒྱག་ཐུབ་པ་བྱེད་ཀྱི་རེད། ནང་འཛུལ་ཏུར་བཏང་དེ་ནི་ཆོ་ཡོད་མ་རེད། ལགས་སོ། ལགས་སོ། ཡ། ད་དེ་ང་དེ་འདི་ད་तुम ད हाथ मत लगाओ, बस बस हो गया। अभी इधर ठहरो, ठहरो, इधर देखो। बस बस हाथ मत लगाओ। इसको इधर। ད་ང་དེ་ད་ཁོ་ཤིང་མི་འདུག་སྐྱ་བོ་ཞུ་དུས། ད་ང་དེ་ད་དེ་ཀོ་ཀོ་ནཊ་བཏུང་བསྡད་པ། ད་ཅི་ཕ་གིར་ཕྱིན་པས་ཅ་ཀོ་ཧྥི་ཞིག་བཏུང་པར་ཕྱིན་རོ། ད་དེ་ཀོ་ཀོ་ནཊ་བཏུང་གི་ཡོད། ཚ་བ་ཞིམ་པོ་ཞིག་ལ། ས་ཆ་དཔེ་སྐྱིད་པོ་འདུག་ར། ད་འདིར་བཞག་ནས་ད་བྱས་ཁེ་མི་འདུག་འོ་དེ་འདྲ་ད་ང་ར་སྦག་སྦག་འདི་འདུག་ཡེ། འོ་འདུག་སེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་གཟའ་ཟླ་བ་དང་འདུག་སེ་གཟའ་ཟླ་བ་གཟའ་མིག་དམར་འདུག་སེ་འཆམ་འཆམ་ཞིག་ལེན་པ། ཨ་ནི་སྐུ་ཞབས་ང་ཕ་གི་སྐུ་ཞབས་རོགས་པ་བྱས་རེད། སྦག་སྦག་ཁོ་གི་མིག་ཤེལ་དང་ཨ་ནི་ལས་རེ་ནི་ཟ་བཞག་ས་ལས་བཞག་ས། ད་ནི་ཕ་གི་དུ་བྷ་རི་ཁོ་རང་ཚོའི་འགྲོ་རྗེས་ཕྱིན་འདུག་ང་དེ་ཞུ་མེད། ཁོ་ཚོ་ཕྱིན་ཚུར་ལམ་ཁར་ཐུག་ས། ཨ་ནི་ང་ཚོ་ཟ་ཁང་ཅིག་ཁ་ལག་ཟས་བྱས། དེ་ཙང་དེ་ནས་ཚུར་ཡོང་ར་ཚུར་ཡོང་དུས་ཁོ་རང་ངས་ཕར་ལྟ་ག་རྒྱུག་ལེ། ང་དེ་གྲང་མོ་ཞིག་བཏུང་བསྡད་ཡོད་མ་ཀོ་ཀོ་ནཊ་ཞིག་ཁོ་རང་ཚོ་ཕར་ཅིག་བཏང་ན་ཁོ་རང་ཚོ་སྒུག་བསྡད་པ། ཨ་ཁེ་ཨ་རི་ཡ་दबाओ, लाल वाला दबाओ, लाल वाला दबाओ, मारो। Dr. Kharbo's bike, this one, Interceptor 650. Interceptor 650, Dr. Kharbo's bike. འོ་དེ་འདུག་ཧི་མ་ཅལ་པྲ་དེཤ། ད་ངའི་གྲོགས་པོ་ཚང་མ་ཚོ་གཟིགས་རོགས་གནང་། དེ་ད་ལྟ་དེ་ད་ཅི་ཕར་དུ་བྷ་རི་ཕྱིན་པ། དུ་བྷ་རི་ནས་ཚུར་སླེབས། ད་ལྟ་དེ་གྷི་རིན་ཐེན་ལ་སླེབས། ངའི་རོགས་པ་དེ་ཞལ་ལག་མཆོད་གི་སོང་སོང་། འོ་དེ་རེད། ད་དེ་འདི་ཧའི་ཝེ་ཧའི་ཝེ་རེད། འདི་ཧའི་ཝེ་ཧའི་ཝེ། འདི་མར་ག་ར་འགྲོ་ས་ལམ་ཁ་རེད། ཤར་རྒྱག་ཡར་འདུག་ད་འདི་མར་ག་ར་མར་ཡོང་དེ་སྦེལ་ཀོབ་མའི་སོར་སྦེང་ལོར་སའིཌ་རེད། ད་དེ་གྷི་རིན་ལེན་ཌི་དེ་ཧོ་ཊེལ་གྷི་རིན་ལེན་ཌི། དེ་ཁོ་ར་སེ་ཀུ་རི་ཊི་ཌིའུ་ཊི་བྱེད་མཁན་དེ་དེ་འདུག་འོ་འདི་བྱེད། དེ་ AC non AC ཚང་མ་འདུག་རུམ། རྣམ་པ་ཚོ་དེ་བཞུགས་མཁན་ཡིན་ན་རྗེས་མ་དུ་ཕེབས་པ་ཡིན་ན། འདི་མར་ག་ར་ཕྱོགས་རོཌ་རེད། འོ་འདི་བྱེད། མའི་སོར་སྦེལ་ཀོ་པི་མར་ག་ར་འགྲོ་ས་ལམ་ཁ། འོ་འདི་བྱེད། སའུཐ་ཨིན་ཌི་ཡ། ཀར་ནཱ་ཊ་ཀ། འོ་འདི་ད་ཕ་གི་རྡོག་རྡོག་དཀར་པོ་སྤའི། མ་གི་ཤི་བ་ལིག་ཏོ་སྤྲད་རོགས་བ་ནི་ཡ། ད་འདི་སྤྲད་རྒྱུ་དེ་ག་རེ་སོང་བྱེད་སྟངས་ཀྱི། རྒྱབ་ལོགས་མང་པོ་དྲང་ཡ་ནི་ཁྱེད་རང་འདི་ཟ་ལེ་གོ་ད་ནི་ཟིན་ན་ད། འོ་འདི། ནི་ཕ་གི་རྒྱབ་ལོགས་དེ་ཝན་ཤོབ་འདུག་དེ། ཤིང་ཏོག་དང་འདྲ་མི་འདྲ་འདུག་ཨོ་ཡ་ད་འདི་སྟེ་ཧོ་ཊེལ་ནས་ཡར་འཛུལ་འདུག་ད། ཨ་རག་བཏུང་ཆོག་ཐ་མག་ར་བཏུང་ཆོག་མི་འདུག་ཨོ་འདུག་སེ་ད་དེ་ཡག་པོ་འདུག་དེ། ཨོ་དེ་ཤོབ་གང་ཡིན་དེ་ཡག་པོ་འདུག་ཕེ་མི་ལི་རེ་སི་ཊོ་རན་ཊི་རེད་ཤག་ཨ་ནི་ཁ་ལག་ཟ་ས་ད་པ། ན་མ་སྟེ། དེ་སྤྱོད་པ་ཡ་རབས་ཁོ་ན་ཝེལ་ཀམ་བྱེད་ཀྱི་འདུག་འདི་རོ་ད། इतना आदमी जब फर्क बहुत होता है आदमी नॉर्थ और ईस्ट में कितना रिस्पेक्ट कर रहा है। नमस्ते पहले बोल दिया ना, वो सोचना चाहिए आदमी लोग। तो जितना आदमी यहाँ खाने के लिए आ सकते हैं तो बहुत अच्छा लगता है मेरे लिए। ये बहुत अच्छा सा एक महत्वपूर्ण एक जगह है, एक रेस्टोरेंट, एक महत्वपूर्ण रेस्टोरेंट है, बहुत बढ़िया है। आप लोग सब यहाँ आइए और कुछ भी डिमांड कीजिए। और खुला भी बहुत जगह है, आराम से कहीं भी जगह बैठ सकते हैं। ये बात है। ང་ནི་ང་ས་ད་ང་ས་ད་ཁྱེད་རང་གཉིས་ཤོད་དང་། ང་ད་ངས་ད་སྐུ་ཤོད་ད། ཨ་ནི་ཅི་ད་ང་ཚོ་དགེ་བཤེས་ལགས་ཁོ་རང་གཉིས་མཆོད་རྒྱུ་རེད། ད་ཁོ་རང་གཉིས་ཞེ་དྲག་མཆོད་ཡ་རེད། ང་ད་ཟས་ཟས་ད་ངས། ཨ་ཡ་ད་དཔེ་ཡག་པོ་འདུག་ད་ངས་མིག་ཤེལ་དེ་སི་ཀིལ་དེ་སྟོན་དགོས་པ། ཨོ་དེ་ད་ཟ་ཁང་དཔེ་ཡག་པོ་གཙང་མ་བྱས་གང་ཡིན་འདུག་རྣམ་པ་གཟིགས་རོགས་གནང་། ཨོ་ཡ། Okay, everybody. གཙང་མ་ཡག་པོ་འདུག་ཞུ་ཡ་ཡིན། ས་ཆ་དཔེ་མི་སྲིད་ཁུ་ལ་འདུག་གུ་ཡངས་པོ། འཚང་ཁ་ཞེ་དྲག་མེད་རྒྱུ། ཨ་འདི་འདུག་དེ། ག་རེ་མཆོད་ཡོད་ན། ཀོ་ཕི་ཀོ་ཀོ་ལ་ཚང་མ་དེ། འདི་ང་དང་མཉམ་དུ་རེད་ཡ། ང་I am a waiter. I just joking, yeah. འདི་ག་འདྲ་ཡག་པོ་འདུག་ཚང་མ་འདུག་ཨ། ཨོ་ཁེ། དེ་ནི་བཞག་གིན་ད་རྣམ་པ་ཚོ། See you, everybody. ཚོ་ད་ངས་དེ་ད་ཉིད་དེ་སེ་པ་དེ་ཧོ་ཊེལ་དེ་ཉིད་པར་པར་རྒྱབ་སེང་རེད་བ། དེ་ད་ཚོ་ངའི་རོགས་པ་གཉིས་ཞལ་ལག་མཆོད་ཡོད་རེད་བ། ཨ་ནི་ཞལ་ལག་མཆོད་ཡོད་རེད་ག་ཚོད་ངས་ཨ་ནི་ཟས་ཚར་ཡིན་རེད་བ་ད་ཉིད་ནས། ད་ངས་གཞས་ཆུང་ཆུང་བཏང་སོང་རེད་བ། འདི་མཉམ་དུ་ཧོ་ཊེལ་འདི་མཉམ་དུ་ཡིན། ཧོ་ཊེལ་འདི་སྤྱིར་བཏང་ངས་ཁྱེད་རང་ཚོར་པུ་ར་སྟོན་ཚར་ཡོད། ད་ལྟ་ངས་བརྙན་ཐུང་སུ་ལེན་གྱི་རེད་བ། འདི་ནི་ཚང་མ་གཟིགས་ཡོད། ད་ཨ་ནི་ངས་གཞས་འཁྲབ་རྒྱུ་དེ་ཚང་མ་ཡོད་པ་རེད། ལགས་སོ། ད་འདི་ཞུ་ཡིན་ལ། གཞས་ཧིན་དི་གཞས་ཤིག་བཏང་རོགས་ཆུང་ཆུང་ཞིག तुम जो मेरा दिल में है, पुकारे तेरा दरिया में, अपनी आवाज बुला दो, मेरी ओर क्यों, मेरी ओर क्यों, तुम जो मेरे दिल में हो। ला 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 ला, ला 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 ला। ཡེ་གཞས་བཏང་སོང་ཡ། ད་གཞས་འདི་གཅིག་བྱས་ད་གཞས་གཞན་དག་ག་རེ་བཏང་། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་ངེད་ཀྱི་དབང་པོ་དེ་ནས་ལྷན་དུ་སྐྱེས་པ་དེ་ནི་ཞུ། ལྷན་དུ་སྐྱེས་པ་དེ་ནི་ཞུ། སི་ད་མ་སི་སི་ནི་ངེད་ཀྱི་ལྷ་མོ་ཐོན་སོང་། མོ་རང་ཡ་ད་མ་ཡ་ནི་མེ་ཏོག་པད་མའི་དཀྱིལ་ནས་ཐོན་སོང་། མེ་ཏོག་པད་མའི་དཀྱིལ་ནས་ཐོན་སོང་། མེ་ཏོག་པད་མའི་དཀྱིལ་ནས་ལྷ་མོ་ཐོན་སོང་། ལགས་སོ། ད་རེད་ད། ད་དེ་རིང་ངས་ཆོབ་དང་ལྡན་པའི་གི་གཞས་ཅིག་བཏང་ཡོད། འདི་ཡང་ལྷ་མོ་ཟེར་དེ་ང་རང་གི་ཝའིཕ་ལ། ང་བསྟོད་བསྔགས་ཟེར་སུའི་ཝའིཕ་ལ་སུ་སུས་མ་བཏང་གཞན་དག་བཏང་ཡ་ད་གང་ཞིག་དེ་བ་ཡ། ཡག་པོ་ཡོད་ས་ཀྱིན་གྱི་བསྟོད་བསྔགས་བྱེད་འོར་ད། ཡག་པོ་མེད་ན་བསྟོད་པ་བཏང་མ་རོགས་ཡ་ག་རེ་ནས། ཨོ་འདི་ལྟ་མོ་ཚོ་མཁྱེན་པ་ནི་ཞེ་དྲག་གནང་འོར་ད། བསམ་བློ་རྒྱ་ཆེན་པོ་བཏང་འོར་ད། ཁོ་གི་སེམས་པ་དེ་ག་འདྲས་ཤིག་འདུག Mister Doctor Kaur दिल कैसे है? आप तो समझ गए ना? ये बात है Mister Everybody my friends. ཚང་མ་ངའི་གྲོགས་པོ་ཚོ་ཚང་མ་ལ་ཡ། ད་རིང་ངས་གུས་པས་བསྟན་འཛིན་ལ་བརྗོད་ཀྱིན། བརྙན་ཐུང་ཐུང་ཐུང་ཞིག་ཁྱེད་རང་ཚོ་ལ་བརྙན་པ་མ་བཟོ་ན་ཕུལ་ཡོད་ད། འདི་རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་གནང་། གཟིགས་ཚར་བའི་རྗེས་ལ་སབ་སི་ཀ་རེབ་བྱེད་ཡ་དང་ཅི་དང་ལའིཀ་སྤྲད་ཡ་འདི་ཁྱོན་ནས་མ་བྱས་པའི་གནང་རོགས་གནང་ཞེས་མ་ཤེས་ཡ། ཁ་ཆེ་ལག་པ་འདི་བཙུགས་རོགས་བྱེད་རོགས། བུ་ཆུང་ལ་ནམ་ས་ཁ་ཕར་བསྟན་ནམ་ས་ལག་པ་དེ་ཡར་འཐེན་འགྲོ་ཤོག་ད། ང་གྱོང་རག་གི་བ། ངས་གཞས་བཏང་རྒྱུ་པུ་ར་ཕ་ལོབ་ཆགས་སོང་། འོ་འདི་ཕ་ལོབ་མེད་པའི་ཐོག་ནས་ཁྱེད་རང་ཚོ་གིས་བཙུགས་ཟེར་དུས་མ་ཏག་བཙུགས་ཤོག་ཨ། ཕ་ཆོས་སུས་སྐད་བཏང་ནམ་ས་བཙུགས་བྱས་ཨ་ལངས་ཤོག་ཨ། འདི་གཞི་ནས་ང་ལ་ཕན་ཐོགས་པ་རེད་ཧ་གོ་སོང་། འོ་འདི་དང་ཨ་ནི་གྲོགས་པོ་རྣམ་པ་ཚོ་ཚང་མ་ལ་ཨ་ནི་ཅིག་སྟེ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གཞུང་གི་རྣམ་པ་ཡུལ་གྲུ་ག་པར་བཞུགས་ཡོད་ན་འདི་ཚང་མ་ལོ་ལ་ནི་ངེད་ཀྱི་བསྟན་འཛིན་རྡོ་རྗེ་གི་ཐོག་ནས་རྡོབ་རྡོབ་དཀར་པོ་ཐོག་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཨ་ནི་སྨོན་ལམ་དང་གང་ཐུབ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཧ་ཧ།